བྱམས་པ་མགོན་པོ་ལུང་རྟོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐད་ཆ་ཨ་ནི་ད་ཐད་གཏོང་རིང་པོ་དེ་འདྲ་ད་དུས་ཚོད་ཡོང་གི་མི་འདུག་ར། ཨ་ནི་དེ་འདྲ་བྱེད་དུས་ད་ད་ལྟ་དུས་ཚོད་དེ་ང་ཚོ་ད་སྤྱིར་བཏང་འཛམ་བུ་གླིང་ནང་ལ་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་རེད། དཔེར་ན་རེ་ཤི་ཡ་དང་ཡུཀ་རེན་གནས་ཚུལ་ཅིག་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ཤྲི་ལང་ཀ་ལ་དཔལ་འབྱོར་དཀའ་ངལ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་གར་ནང་ལ་ཡིན་པ་ཡིན་ནའི་ད་ཁ་ཆེ་དང་ཧིན་དུ་གི་ཆོས་ལུགས་ལ་བརྟེན་པའི་རྙོག་དྲ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ད་འཛམ་བུ་གླིང་ནང་ལ་ཊུའི་ཊར་དེ་ཨེ་ལོན་མཱ་སི་ཀིས་ཉོས་སོང་ལབ་ནས་ཅིག་ད་ཅིག་བགྲོ་གླེང་འདྲ་བོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཊུའི་ཊར་དེ་ད་གང་ལྟར་སྨྲ་བརྗོད་རང་དབང་ཚད་ལྡན་ཡོད་ས་ཡི་སྡིངས་ཆ་ཅིག་བཟོ་གི་ཡིན་ཟེར་འགྲོ་བསྡད་ཡོད། ད་གང་ལྟར་ག་ཚོད་བདེན་པ་ཡིན་མི་ཤེས་རོ། ཡིན་ནའི་པ་ཀི་སི་ཐན་ནང་ལོགས་ལ་ཁ་སང་བ་ལུ་ཅི་སི་ཐན་གྱི་བུ་མོ་ཨ་ཅག་ལགས་ཅིག་གིས་ཨ་ནི་སོའི་གཟུགས་པོ་ལ་འབར་རྫས་བཏགས་བྱས་ད་འབར་རྫས་གས་གཏོར་བྱས་བྱས་ད་རྒྱ་ནག་དང་པ་ཀི་སི་ཐན་གཉིས་ཀ་ལ་ཉེན་བརྡ་ཅིག་བཏང་ནས་བཞག་ད་ང་ཚོའི་སྤྱི་ཚོགས་ནང་ཚུར་ལོག་པ་ཡིན་ན་ད་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཁ་སང་སྤེན་པ་ཚེ་རིང་གིས་ད་ལྟའི་དུས་སུ་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་ཟེར་འདྲའི་སྐད་ཆ་ཅིག་བཤད་ཡོད་རེད། བཤད་པ་དེ་ལ་བརྟེན་ནས་ད་སྤྱི་ཚོགས་ནང་ལ་ཡ་མགྲོན་ཁང་ཞེ་པོ་ཅིག་ལངས་བསྡད་ཡོད་རེད། སྤྱི་ཚོགས་མང་པོ་ཞེ་པོ་ཅིག་འཁྲུག་བསྡད་ཡོད་རེད་བ། དེ་ཚོ་ད་རྐང་བཙུགས་ནས་དཀྲུག་སྐྱོག་འགྲོ་ཞུ་ར། འདིའི་སྒང་ལ་ངས་ཚིག་གཅིག་ཁ་སང་ཐེངས་མ་དང་པོ་དེ་སྐད་ཆ་འདིའི་སྒང་ལ་བཤད་མཁན་ཐེངས་མ་དང་པོ་དེ་ང་ཆགས་བསྡད་ཡོད་བསམ་སོང་ར། ཐད་གཏོང་ནང་ལ་དང་ཤོས་དེ་ང་རང་རང་ཐོན་བྱས་སོ་སོའི་གི་ད་ངོ་རྒོལ་གྱི་རྣམ་འགྱུར་འདྲ་བོ་དེ་བསྟན་པ་ཡིན། བསྟན་དགོས་དགོས་ལ་འདི་ག་ཟེར་ན་རྒྱལ་ཁབ་ཅིག་གི་ད་བདག་དབང་ལ་ཐུག་བསྡད་ཀྱི་ཡོད་རེད་བ། དེ་འདྲ་འདིའི་རྗེས་ལ་ཡ་རྒན་འཇམ་དཔལ་ཚུལ་ཁྲིམས་ཨ་ཆོས་རྒན་ལགས་བཀྲ་ཤིས་བདེ་ལེགས་ད། རྒན་ལགས་དཔུང་པ་སྒང་ལ་དམ་ཆོས་པོ་ཏི་དེ་ད་དུང་ཉར་ཉར་བ་བཞུགས་འདུག་ས་སྐུ་ཚེ་ཞིང་རྒན་ལགས་མ་བཞུགས་ཡིན་ནི་རེད་བ། ཨ་ནི་དེ་འདྲ་ཡིན་དུས་ད་ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལ་ཡ་རང་བཙན་འཐབ་རྩོད་པ་ཡིན་ན་རེད་ད། ཅིག་ནང་ཁུལ་རྙོག་དྲ་ལ་མགོ་འཁོར་གྱི་མེད་ད། གདོང་རྒྱ་མི་ལ་བརྟེན་ནས་སྐད་བཤད་དགོས་འདུག་ཟེར་མཁན་ད་དེ་འདྲའི་རང་བཙན་དང་རང་དབང་སློབ་ཕྲུག་ཚོགས་པ་དང་། རྒྱལ་ཡོངས་རང་བཙན་ཚོགས་པ་ཡིན་ན་རེད། ད་དགུ་13་ཡིན་ན་ད་དགུ་13་ད་ཕལ་ཆེར་ད་ཡལ་ཚར་བ་འདྲ་བོ་རེད་འདུག་དེ་ནས་མང་པོ་ཞིག་ཡོད་རེད། ད་ད་ལན་སྤེན་པ་ཚེ་རིང་གིས་བོད་རྒྱ་ནག་ཆ་ཤས་རེད་ལབ་དུས་ཚིག་གཅིག་བཤད་མཁན་མི་འདུག་དེ་ཚོ་ཏོག་ཙམ་ག་འདྲ་ཡིན་ན་བསམ་གྱི་ཡོད་རེད་བ། ད་གཞོན་ནུ་དེ་ཚོ་ཡིན་པ་ཡིན་ན་དངོས་གནས་ད་དེ་ཚོ་ག་ལ་བཤད་དགོས་དགོས་རེད། དངོས་གནས་བྱས་ན། བཤད་ཟིན་ན་སྤེན་པ་ཚེ་རིང་ལ་ཁ་རྡུང་བཏང་ཡའི་དོན་དག་མ་རེད། གཙོ་བོ་སྙན་ཞུ་ཅིག་བྲིས་བྱས་ད་འདིའི་སྐད་ཆ་དེ་ཕྱིར་འཐེན་བྱེད་རོགས་བྱེད་ཟེར་ར། འདིའི་ད་ལྟའི་གནད་འགག་ཚོ་འདི་རྩ་བ་ཡིན་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས་སྙན་ཞུ་ཅིག་བྲིས་དགོས་པ་ཡིན་ནའི་ད་དེ་ཚོ་བྲིས་ཀྱི་མི་འདུག་ཨ་ནི་ད་རྡ་རམ་ས་ལ་གི་ལས་ཤོག་སྤུན་གཉིས་ད་ཁོང་ཚོ་གིས་ད་འདི་བྲིས་ཀྱི་མ་རེད། ད་ཁོང་ཚོ་ད་བསྡད་ས་གཙོ་བོ་འགྲོ་དེ་ཁང་པར་བསྡད་བསྡད་ཡོད་ར། དེ་འདྲ་ཡིན་དུས། ད་འདིའི་སྒང་ལ་ད་སྐད་ཆ་བཤད་མཁན་གཙོ་བོ་འགྲོ་དེ་གཅིག་ངས་བཤད་ཡོད། དེ་ནི་ང་ཚོ་ངག་དབང་མཁྱེན་རབ་ལགས་ཀྱིས་བཤད་ཡོད་རེད། གཏམ་ཚེ་ལགས་ཀྱིས་བཤད་ཤག་རྒན་ངག་དབང་ནོར་བུ་ལགས་ཀྱིས་གསུངས་ན་ཡང་ཚེ་བརྟན་དོན་གྲུབ་ལགས་ཀྱིས་བཤད་འདུག་ད་འདི་མ་གཏོགས་གཞན་པ་ད་ལྟའི་གནས་སྐབས་སུ་སྤྱི་ཚོགས་དྲ་རྒྱ་ནང་ལ་གདོང་པ་སྟོན་ནས་བཤད་ཀྱི་ཨ་ནི་ཨོ་སི་ཀྲེ་ལི་ཡ་ལ་བསྟན་འཛིན་རྣམ་རྒྱལ་ཟེར་ཅིག་ཁ་སང་ཅིག་ཁོ་རང་ཅིག་གསུངས་གནང་ཤག་ར། གཞན་པ་ད་ལྟའི་གནས་སྐབས་སུ་མང་ཆེ་ཅིག་གིས་ད་གདོང་པ་སྦས་ནས་བཤད་བསྡད་པ་མ་གཏོགས་དངོས་གནས་ཅིག་གདོང་པ་སྟོན་ནས་བཤད་མཁན་ཞེ་དྲག་མཐོང་ཡ་མི་འདུག་བ། ད་དངོས་གནས་བྱས་ན་དེ་ཚོ་གྲས་དེ་ཚོ་ནང་ཁུལ་གྱི་རྙོག་དྲ་སྐད་ཆ་བཤད་ཤེས་ཀྱི་ཡོད་མ་རེད། བོད་རྒྱ་ནག་གི་ཆ་ཤས་རེད་མ་རེད་སྐད་བཤད་ཡོད་རེད། དམིགས་བསལ་གྱི་ད་ལན་ངའི་ཐད་གཏོང་དེ་བརྒྱུད་ནས་ངས་རྣམ་པ་ཚོ་གཞིས་ཆགས་ནང་ལ་བཞུགས་མཁན་གྱི་ད་བོད་རིགས་སྤུན་ཟླ་རེད། དཔེར་ན་རྒན་གསོ་ཁང་ལ་སྤོ་ལགས་རྨོ་ལགས་རྣམ་པ་ཚོ་ལ་ངས་ཞུ་ཡས་ལ་ད་ལན་གྱི་སྤེན་པ་ཚེ་རིང་གིས་ག་རེ་བཤད་ཡོད་རེད་ཞུས་པ་ཡིན་ན། སྤེན་པ་ཚེ་རིང་གིས་ད་ལྟའི་དུས་སུ་བོད་རྒྱ་ནག་གི་ཆ་ཤས་རེད་ཟེར་ནས་སྤེན་པ་ཚེ་རིང་སྐད་ཆ་དེ་འདྲ་ཞིག་ཁ་སང་བཤད་ས་དེ་ཨ་རི་ལ་བཤད་ཡོད་རེད། དུས་ཚོད་དེ་ག་དུས་བཤད་ཡོད་རེད་ཞུས་པ་ཡིན་ན་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་སྤྱི་ཟླ་4་པའི་ཕྱི་ཚེས་25་ཉིན་མོ་དེ་ལ་ཁོས་དེ་འདྲ་ཅིག་བཤད་ཡོད་འདི། རྣམ་པ་ཚོས་མཁྱེན་དགོས་ཀྱི་རེད་བསམ་གྱི་ཡོད། ད་ཁྱེད་ཚོ་སྤེན་པ་ཚེ་རིང་ལ་ག་ཚོད་དགའ་ན་མ་དགའ་འདི་ཁྱེད་རང་ཚོ་སྒེར་གྱི་འདོད་པ་ཅིག་རེད་རོ། ཡིན་པ་ཡིན་ན་ད་སྐད་ཆ་དེ་འདྲའི་ཞིག་ཚབས་ཆེན་པོ་དེ་འདྲ་བཤད་ཡོང་དུས་ད་ད་དུང་ང་ཚོ་ཅིག་གི་མ་གོ་རྡོག་རྡོག་རེད། དཔེར་ན་དར་ནག་ཚོགས་པ་དེ་ཚོ་གི་གཞི་མེད་སྐྱག་པ་སྦས་པ་ནང་བཞིན་སྦས་འབད་བརྩོན་བྱེད་བསྡད་ཀྱི་འདུག་ད་ཁ་ཤས་ངས་མཐོང་སོང་རོ། ཨ་ནི་སྤེན་པ་ཚེ་རིང་གིས་ད་ལྟ་བོད་རྒྱ་ནག་གི་ཆ་ཤས་ཆགས་དེ་ལས་དེ་ཨ་མི་རི་ཀ་གི་ལྟ་གྲུབ་གཞི་བཟུང་བྱས་བཤད་ཀྱི་ཡོད་རེད་ཟེར་མཁན་དེ་འདྲའི་ང་རང་གིས་ད་ངོ་ཤེས་པ་དེ་འདྲའི་སེ་ར་བྱེས་ཀྱི་གྲྭ་པ་དེ་འདྲའི་ཅིག་ཡོད་རེད། ད་ཉི་མ་ག་ད་ཧམ་གདོང་ཁང་ཚན་རྒན་འོད་དཀར་ཅན་མིང་དངོས་གནས་བློ་བཟང་བསམ་གྲུབ་ཡིན་པ་ཡིན་རོ། རྒན་ཁོ་རང་གིས་དེ་འདྲའི་བྲིས་བཞག་པ་ཅིག་སྤྱི་ཚོགས་དྲ་རྒྱའི་ནང་དར་ནག་ཚོས་ཀྱིས་ད་བཀྲམ་གྱི་འདུག་ཁ་སང་དར་ནག་ཚོ་ལ་ད་ཞེ་པོ་ཞེ་པོ་བཤད་ཡ་མི་འདུག་བ། ད་དེ་འདྲའི་འགྲོ་ཞིག་བཀྲམ་འགྲོ་བསྡད་ཀྱི་འདུག་དེ་ཚོ་ཡིན་དུས་ད་ང་རྒན་ཁོ་རང་ལ་ཞུ་ཡ་གལ་མེད། ཡིན་ནའི་སྤེན་པ་ཚེ་རིང་ཨ་མི་རི་ཀར་འགྲོ་ཡ་དེ་བོད་པ་གི་ཚབ་བྱས་ནས་འགྲོ་ཡ་རེད་མ་གཏོགས་ཨ་མི་རི་ཀ་མགྲིན་ཚབ་བྱས་ནས་འགྲོ་ཡོད་མ་རེད། དེ་འདྲ་ཡིན་དུས་བསྟན་འཛིན་ཡེ་ཤེས་ཀྱིས་བཤད་ཡོད་ས་རེད། དགོངས་དག་བསྟན་འཛིན་ཡེ་ཤེས་ཀྱིས་བཤད་ཡོད་ས་ངས་བསྟན་འཛིན་ཡེ་ཤེས་ངས་རག་མ་སོང་ར། དེ་འདྲ་ཡིན་དུས་རྒན་བློ་བཟང་བསམ་གྲུབ་ལྟ་བུ་ཆ་མཚོན་པ་ཡིན་ན་ད་ཁོ་རང་སྐུ་ཞབས་ད་ཕར་བཞག་ད་གང་ལྟར་ཨ་མི་རི་ཀ་གི་ཚབ་བྱས་ནས་ཨ་མི་རི་ཀ་གི་ལྟ་གྲུབ་གཞི་བཟུང་བྱས་ནས་བཤད་པ་རེད་ཟེར་ཡ་དེ་འདྲ་བཤད་ཅིག་ད་དེ་ཚོ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་བསམ་གྱི་ཡོད་རེད་བ། སྤེན་པ་ཚེ་རིང་རྡ་རམ་ས་ཨ་རིར་འགྲོ་ཡ་དེ་བོད་པ་གི་བོད་པའི་རྩ་དོན་དོན་དག་ལ་འགྲོ་བ་རེད་མ་གཏོགས་ཨ་མི་རི་ཀའི་ཚབ་བྱས་ནས་འགྲོ་དགོས་འགྲོ་ཡོད་མ་རེད་བ། ལར་ནས་ཨ་མི་རི་ཀ་གི་ཁོ་རང་ཚོ་གི་2020མ་རེད། 2020 Tibet Policy Act ཟེར་དེ་ནང་ལོགས་ལ་ཡ་ བོད་འདི་རྒྱ་ནག་གིས་བཙན་བཟུང་བྱས་ཡོད་པ་དེ་གསལ་པོ་བྱས་ནས་འཁོད་ཡོད་རེད། དེ་ཚོ་ང་ཚོ་ཧ་གོ་དགོས་ཅིག་རེད་བསམ་གྱི་འདུག་ར། ད་ད་དུང་གཅིག་དེ་ག་རེ་རེད་ཞུས་པ་ད་གལ་ཆེ་ཤོས་ཅིག་ག་རེ་རེད་ཞུས་པ་ཡིན་ན། ད་ལྟའི་གནས་སྐབས་སུ་བོད་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ན་ང་ཚོ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་དྲི་བ་འདི་ད་ང་ཚོ་ཁ་བྲལ་བ་ཆགས་བསྡད་ཀྱི་ཡོད་རེད། དེ་བྱས་ཡོང་དུས་ནམ་རྒྱུན་རྒྱ་ནག་གིས་རྒྱལ་བ་རིན་པོ་ཆེ་ལ་ཁ་བྲལ་བ་ཟེར་ལབ་ཡ་དེ་ཏག་ཏག་ཟུག་བསྡད་མཁན་འདྲ་བོ་ཆགས་ཀྱི་ཡོད། དེ་ཚོ་སྤེན་པ་ཚེ་རིང་ཡང་བསམ་བློ་འཁོར་ཡོད་ན་མེད་ན་རེད་བ། གལ་སྲིད་ད་ལྟའི་གནས་སྐབས་སུ་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་པ་ཡིན་ན་ཨ་ནི་ང་རང་ཚོ་རང་དབང་གི་འཐབ་རྩོད་པ་ཚང་མ་ག་རེ་ཆགས་བསྡད་ཡོད་ཟེར་ཁ་བྲལ་བ་ཆགས་བསྡད་ཀྱི་ཡོད་རེད། སེ་པ་རེ་ཊི་ཛམ་ལབ་ཡ་དེ་ད་ང་ཚོ་བོད་པའི་ཚོ་ལ་ཁ་བྲལ་བ་ལབ་ཀྱི་འདུག་ཁ་བྲལ་བ་ཆགས་བསྡད་ཀྱི་ཡོད། དེ་རྣམ་པ་ཚོ་མཁྱེན་དགོས་གཅིག་དེ་ལ་ནས་ད་ང་རང་ཚོ་གི་ད་བོད་པའི་གི་བཙན་བྱོལ་བོད་པའི་གི་མི་ལོ་50་ནས་ཡིག་ཆ་གལ་ཆེ་ཤོས་ཁ་ཤས་ཤིག་ཡོད། གཅིག་དེ་ཆིངས་ཡིག་དོན་ཚན་17་དེ་རེད། ཆིངས་ཡིག་དོན་ཚན་17་ངོས་ལེན་མེད་པའི་གསལ་བསྒྲགས་དེ་རྒྱལ་བ་རིན་པོ་ཆེ་གིས་ད་བཙན་བྱོལ་ལ་ཞབས་བཅགས་ཐེངས་མ་དང་པོ་དེ་ཆིངས་ཡིག་དོན་ཚན་17་དེ་བཙན་དབང་སྒང་ལ་བཞག་པ་ཡིན་པ་དང་དེ་ངོས་ལེན་མེད་པའི་གསལ་བསྒྲགས་དེ་གནང་ཡོད། དེའི་རྗེས་ལ་ཡ་ཨ་ནི་ཏེ་ཛི་པུར་རེད། གཅིག་ནང་གཅིག་ལ་ཡ་ཨ་ནི་འཛམ་བུ་གླིང་གི་གསར་འགོད་མང་པོ་ཞིག་ད་བོད་གཞུང་ག་པར་ཡོད་རེད་ལབ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ང་དང་ང་ཡི་བཀའ་ཤག་ག་པར་ཡོད་པ་དེ་ལ་ཨ་ནི་བོད་རྒྱ་ཆེ་མི་མང་གིས་བོད་གཞུང་ཡོད་པ་ངོས་འཛིན་བྱེད་ཀྱི་རེད་ཟེར་བཀའ་སློབ་དེ་འདྲ་ཞིག་གནང་ཡོད་རེད། འོ་འདི་ཚོ་བཀའ་སློབ་འདི་ཚོ་ཚང་མ་ལ་འགལ་འགྲོ་གི་རེད་ད་ར། འདི་གཅིག་ད་དེ་ནས་ང་ཚོ་2008་ལོ་ལ་ཡ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་ཡིག་ཆ་ཞིག་ཕུལ་ཡོད་རེད། དེའི་རྗེས་ལ་2009་ལོ་ལ་ཡ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་བསམ་འཆར་གྱི་འགྲེལ་བརྗོད་ཟེར་དེ་འདྲ་ཞིག་ཕུལ་ཡོད། ད་དེ་ཚོ་ཚང་མ་ད་ང་ཚོ་ཡི་ལོ་རྒྱུས་ཀྱི་ཡིག་ཆ་གལ་ཆེ་ཤོས་དེ་ག་དེ་ཆགས་བསྡད་ཀྱི་ཡོད་དུས། དེ་ཚོ་ནང་ལ་ག་པར་བལྟས་པ་ཡིན་ན་བོད་རྒྱ་ནག་གི་ཆ་ཤས་ཟེར་དེ་ཟུར་ཙམ་ཡང་གླེང་ཡོད་མ་རེད། ད་མ་འོངས་པ་ལ་ག་རེ་ཆགས་ཀྱི་རེད་མ་རེད་ཟེར་དེ་ང་ཚོ་སུ་གང་གིས་ཐག་བཅད་ཐུབ་ཀྱི་མ་རེད་ལ། ང་ཚོ་སུ་གང་གིས་ད་ཚོད་དཔག་བརྒྱ་ཆ་100་བྱེད་ཐུབ་ཀྱི་མ་རེད། ཚོད་དཔག་རོབ་ཙམ་བྱེད་ཆོག་ཡིན། དེ་རེད་དེ། རྒྱལ་བ་རིན་པོ་ཆེ་གིས་མཐའ་མའི་ཐག་གཅོད་དེ་བོད་ནང་བཞུགས་པའི་བོད་རིགས་སྤུན་ཟླ་ཚོ་གིས་གནང་གི་རེད་གསུངས་ཏེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་དུས། ད་འདི་མ་འོངས་པའི་གནས་ཚུལ་ཡིན་ན་ད་ལྟའི་གནས་སྐབས་སུ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན་ད་བོད་དེ་རྒྱ་ནག་གིས་ཧམ་བཟུང་ཟེར་ན་བཙན་བཟུང་ཟེར་ན་བཙན་པོ་དབང་ཡོད་ཟེར་ན་ད་དེ་འདྲའི་ཅིག་སྒང་ལ་བསྡད་བསྡད་ཡོད། དེའི་དོན་དག་ལ་ད་རྒྱ་ནག་གི་ཐོག་ནས་བཙན་པོ་དབང་ཡོད་མ་རེད། ཁོ་རང་ཚོ་གི་ནང་སྲིད་ཀྱི་གནད་དོན་ཡིན་ཟེར་རྒྱ་མིས་བཤད་བསྡད་ཡོད་རེད། འཛམ་བུ་གླིང་སུ་ཞིག་གིས་བོད་དོན་སྒང་ལ་སྐད་ཆ་བཤད་པའི་སྐབས་སུ་རྒྱ་མིས་ག་རེ་བཤད་ཀྱི་ཡོད་རེད་ཞུས་པ་ཡིན་ན། བོད་འདི་ཨ་ནི་རྒྱ་ནག་གི་ནང་སྲིད་ཀྱི་གནད་དོན་ཞིག་རེད། ཁྱེད་རང་ཚོ་འདི་གར་ཐེ་བྱུས་མ་བྱེད་ཅེས་རྒྱ་མིས་འདི་འགྲེལ་བཤད་བརྒྱབ་བསྡད་ཡོད། ད་ད་ལྟའི་གནས་སྐབས་སུ་བོད་འདི་དངོས་གནས་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ན། ཨ་ནི་བོད་དོན་གྱི་གནས་ཚུལ་དེ་རྒྱ་ནག་ནང་སྲིད་ཀྱི་ཐེ་བྱུས་གནད་དོན་ཅིག་ཆགས་འགྲོ་བ་འདི་ཆགས་པ་ཡིན་ན། བོད་དོན་རྒྱལ་སྤྱིའི་གནད་དོན་ཟེར་དེ་དུས་ནམ་ཡང་ཆགས་ཀྱི་ཡོད་མ་རེད། སོང་ཙང་རྒྱལ་བ་རིན་པོ་ཆེ་གིས་དུས་ནམ་པོ་གོ་ན་ང་ཚོ་བོད་དོན་ཟེར་དེ་ཆབ་སྲིད་ཀྱི་སྐད་ཆ་ཙམ་མ་རེད། རྒྱལ་སྤྱིའི་གནད་དོན་ཅིག་རེད་ཟེར་ན། དེ་ཨ་ནི་ཁ་སང་འཛམ་བུ་གླིང་སྤྱི་དང་འབྲེལ་བའི་གི་ཁེ་ཕན་དང་འབྲེལ་བའི་གནད་དོན་ཅིག་ཡིན་རྒྱལ་བ་རིན་པོ་ཆེས་གསུངས་བསྡད་པ་དེ་ཡིན་པ་ཅིག་རེད་བ། ད་འདི་གའི་གནས་ཚུལ་ཚང་མ་ལ་ཡ་གཞི་བཞག་ཡོང་དུས་ཕྱོགས་གང་ནས་བལྟས་པ་ཡིན་ན་སྤེན་པ་ཚེ་རིང་གིས་ད་ཁ་སང་ད་ལྟའི་གནས་སྐབས་སུ་བོད་རྒྱ་ནག་ཆ་ཤས་རེད་ཟེར་ཚིག་དེ་ཁྲིམས་ཁང་ནང་ལ་གཏུགས་པ་ཡིན་ན་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་ལ། ང་ཚོ་མི་སྐྱ་བོ་ད་གས་མགོ་མ་ཚོས་མཁན་ཅིག་ཡིན་པ་ཡིན་ན་སེམས་པ་ནང་ལ་ཏག་ཏག་འདི་ལར་ནས་གལ་སྲིད་ད་ལྟའི་གནས་སྐབས་སུ་བོད་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ན་ཨ་ནི་བོད་དེ་རྒྱལ་ཁབ་ལབ་དེ་ཆགས་ཡ་ཡོད། བོད་རྒྱལ་ཁབ་ལབ་དེ་ཆགས་ཀྱི་མ་རེད། དེ་འདྲའི་བྱས་ཡིན་དུས་ཨ་ནི་སྤེན་པ་ཚེ་རིང་ཁོ་རང་གིས་ཁ་སང་སྔོན་མ་ལ་དྭགས་ལ་འགྲོ་ས་མཚམས་ལ་འགྲོ་བོད་རྒྱལ་ལོ་ལབ་ཚིག་ཅིག་འདི་ཏག་ཏག་བསྡད་ཀྱི་འདིའི་ཚབ་ལ་ཡ་ཨ་ནི་རྒྱ་ནག་རྒྱལ་ལོ་ཟེར་ལབ་དགོས་པའི་གནས་སྟངས་ཆགས་ཀྱི་རེད། བོད་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ན་བོད་དེ་རྒྱལ་ཁབ་ཆགས་ཀྱི་ཡོད་མ། བོད་དེ་མངའ་སྡེ་བཟོ་འདྲ་བོ་ཅིག་ད་ལྟ་ཅིག་དེ་འདྲའི་འདྲ་བོ་ཆགས་ཀྱི་མ། རྒྱལ་ཁབ་དེ་ག་རེ་ཆགས་ཀྱི་རེད་ལབ་ན་རྒྱ་ནག་དེ་རྒྱལ་ཁབ་ཅིག་དང་བོད་དེ་འདི་གི་ཕྱོགས་གཏོགས་འདྲ་བོ་ཆགས་བསྡད་ཀྱི་ཡོད་དུས། དེ་ན་ང་ཚོའི་རྒྱལ་ཁབ་ཟེར་དུས་ང་ཚོའི་རྒྱལ་ཁབ་དེ་བོད་མ་ཡིན་པ་རྒྱ་ནག་ཆགས་བསྡད་ཀྱི་ཡོད། དེ་འདྲ་ཡིན་དུས། དེ་ཚོ་བསམ་བློ་ག་འདྲ་ཞིག་བཏང་པ་ཡིན་ན་ཡང་ད་ལྟའི་གནས་སྐབས་སུ་བོད་རྒྱ་ནག་གི་ཆ་ཤས་ཟེར་སྐད་ཆ་དེ་ཞེ་པོ་ཅིག་ཚབས་ཆེན་པོ་ཡིན་པ་དང་། ད་བོད་རྒྱལ་ཁབ་དགོས་བསམ་མཁན་ཅིག་དང་བོད་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན་ཅིག་དང་། སོ་སོས་ལས་ཀ་ག་རེ་བྱས་པ་དེ་རྒྱལ་ཁབ་ཀྱི་དོན་དག་བྱེད་ཀྱི་ཡོད་བསམ་མཁན་ཅིག་ཡིན་པ་ན་ད་ལྟའི་སྤེན་པ་ཚེ་རིང་སྐད་ཆ་དེ་ལ་ཡིན་གཅིག་མིན་གཅིག་ང་ཚོས་ངོ་རྒོལ་བྱེད་དགོས་ཡ་དེ། ངོ་རྒོལ་བྱེད་དགོས་ཟེར་ད་ཡིན་ན་མི་འདོད་པའི་རྣམ་འགྱུར་བསྟན་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་ཡོད་རེད། ཨ་ནི་དེ་ལས་ལྡོག་སྟེ་སྤེན་པ་ཚེ་རིང་ལ་འོས་ཤོག་བླུག་མཁན་དར་ནག་པ་ཁྱེད་རང་ཚོས་ཀྱིས་ད་ཅིག་བོད་རྒྱལ་ཁབ་ལ་སྤེན་པ་ཚེ་རིང་གལ་ཆེ་བ་ཡིན་མདོག་མདོག་བྱས་བྱས་ཨ་ནི་ཅིག་སྤེན་པ་ཚེ་རིང་གིས་བཤད་བཞག་པའི་སྐད་ཆ་དེ་ཕྱོགས་ཡོངས་ནས་ཅིག་བདེན་པ་ཡིན་པའི་སྒྲིག་འགལ་གྱི་འབད་བརྩོན་འདྲ་བོ་ཞིག་བྱེད་བསྡད་ཀྱི་འདུག་ད་དར་ནག་ཁ་ཤས་ཅིག་གིས་འདི་ཁ་ནོར་བ་རེད་ཟེར་ནས་ལབ་མཁན་དེ་འདྲ་འདུག་དེ་ཚོ་ཡིས་ད་དེ་ཚོ་ཡི་ཨོ་སི་རེད་ད། ཡིན་ན་ཁ་ནོར་བ་ཡིན་པ་ན་ནོར་བ་ནི་ངོས་ལེན་བྱེད་དགོས་དེ་གལ་ཆེན་པོ་རེད། སྤེན་པ་ཚེ་རིང་གིས་ད་ལྟ་བར་དུ་ནོར་བ་ངོས་ལེན་བྱས་བཞག་པ་ཅི་ཡོད་མ་རེད་ད་རྣམ་པ་ཚོ་ར། ད་ང་འདྲ་བོ་བྱས་ན་ཡུན་རིང་པོ་ཞིག་ནས་ངས་བོད་པའི་བཙན་བྱོལ་བོད་པའི་ཆབ་སྲིད་ནང་ལ་ཐེ་བྱུས་བྱེད་ཀྱི་ཡོད་པ་སོང་ངས་ཧ་གོ། སྤེན་པ་ཚེ་རིང་སྔོན་མ་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་སུ་རྒྱ་ནག་བོད་ལ་བཀའ་དྲིན་ཆེན་པོ་རེད་བཤད། དེའི་སྐབས་དེ་ལ་ཡིན་པ་ཡིན་ན་ཁོ་རང་ནོར་སོང་དགོངས་དག་ད་ལྟ་བར་དུ་ལབ་ཡོད་མ་རེད། དེ་ཡང་མ་ཚད། བོན་པོ་ལ་ཨ་ནི་རྒྱ་ནག་གིས་བོན་པོའི་ཐོག་ལ་ཡང་ཆོས་ལུགས་དད་མོས་ཀྱི་སྲིད་བྱུས་ཏོག་ཙམ་གུ་ཡངས་འདུག་ཁོ་རང་བཤད་ཡོད་རེད། དེའི་ཐོག་ལ་ཡིན་པ་ཡིན་ན་སྤེན་པ་ཚེ་རིང་དགོངས་དག་ལབ་ཡོད། སྤེན་པ་ཚེ་རིང་ག་རེ་ལབ་ཡོད་ལབ་ན་གལ་སྲིད་ཕོག་ཐུག་འགྲོ་ཡོད་ན་དགོངས་དག་ཟེར་ལབ་ཡོད་རེད་མ་གཏོགས་དགོངས་དག་ཟེར་རྩ་བ་ཉིད་ནས་ཁོ་རང་གིས་བཤད་ཡོད་མ་རེད། དེ་འདྲ་ཡིན་དུས་ད་དེ་ཙམ་མ་ཡིན་པ་ཅིག་རྒྱ་ནག་ལ་ཅིག་ཡག་པོ་ཡོད་རབས་འགྲོ་སྐད་ཆ་བཤད་ཤོག་ཁ་ཤས་ཡོད་རེད་ཁོ་རང་གིས། དེ་ཚོ་ག་པར་ལྟ་ཡོད་ནའི་ཁོ་རང་གིས་ནོར་ཡོད་ཚོད་ཉིད་ཁས་ལེན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་དེ་ཚོ་གྲས་དེ་ཚོ་ང་ཚོ་བསམ་བློ་མང་པོ་བཏང་ཡིན་དུས་ཆེད་དུ་གཉེར་ནས་ཨ་ནི་ཅིག་གི་སྤྱི་ཚོགས་འཁྲུག་ཡས་ཟེར་ན། སྤྱི་ཚོགས་འཁྲུག་ཡས་དེ་ཉིད་མ་གང་ལྟར་རང་བཙན་འཐབ་རྩོད་པ་ལ་ཡ་ད་ཅིག་ཕར་རྒོལ་འདྲ་བོ་ཅིག་དང་། བོད་དོན་གྱི་འཐབ་རྩོད་ལ་ཕར་རྒོལ་འདྲ་བོ་བྱེད་ཀྱི་འཆར་གཞི་འདྲ་བོ་ཅིག་མེད་འགྲོ། ང་དེ་དོགས་པ་ཟ་བསྡད་ཡོད་ར། སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་ད་བོད་རང་བཙན་གྱི་སྐད་ཆ་བཤད་མཁན་དེ་ཉུང་ཉུང་འདྲ་བོ་ཆགས་འདུག་སྔ་མ་དང་མ་འདྲ་བ་ད་ཉུང་དུ་ཉུང་དུ་འགྲོ་བསྡད་པ་དང་། རང་བཙན་གྱི་བཤད་མཁན་ཚོ་ཡིན་པ་ཡིན་ན་ཅིག་སེམས་པ་ནང་ལ་དངངས་སྐྲག་འདྲ་བོ་ཞིག་སྐྱེས་ཏེ་དུས་ཚོད་ཆགས་བསྡད་ཀྱི་འདུག་དེང་སང་དུས་ཚོད་ལ་རང་བཙན་བཤད་གར་དེ་ལབ་སང་ཅིག་གིས་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་འདུག་ད་ཁྱེད་ཚོ་རང་བཙན་རྩོད་ལ་དམག་གི་ལག་ཆ་ག་རེ་ཡོད་ལབ་ཡ་ལ་སོགས་ད་དེ་འདྲའི་ཆགས་བསྡད་ཡོད། དེ་འདྲའི་ཡིན་དུས་ད་དེ་འདྲའི་དུས་ཚོད་ཅིག་ལ་ད་སྤེན་པ་ཚེ་རིང་གིས་ཆེད་དུ་གཉེར་ནས་འཆར་གཞི་ལྡན་པའི་ཐོག་ནས། ད་ལྟའི་གནས་སྐབས་སུ་བོད་རྒྱ་ནག་གི་ཆ་ཤས་རེད་ལབ་པ་ཡིན་ན་ད་སྐད་ཆ་དེ་གིས་མི་ཡི་བསམ་ཚུལ་ནང་ག་རེ་ཡོང་གི་རེད། ད་ག་ལེ་ག་ལེ་སྤེན་པ་ཚེ་རིང་གིས་བོད་རྒྱ་ནག་ཆ་ཤས་རེད་ལབ་ཤག་ད་སྤྱི་ཚོགས་ནང་དེ་ཁྱབ་འགྲོ་གི་རེད། དེ་ཁྱབ་ཡོང་དུས་ད་ང་ཚོ་དབུ་མའི་ལམ་ལབ་དེ་ག་པར་སླེབས་སོང་། དབུ་མའི་ལམ་ལབ་དེ་ལམ་ཁ་དཀྱིལ་མ་ལ་འགྲོ་གི་ཡིན་ཟེར་གི་རེད། བོད་རྒྱ་ནག་གི་ཆ་ཤས་ཆགས་སོང་ན་ལམ་ཁ་དཀྱིལ་ལྷག་གི་ཡོད་དགོས་མ་རེད། ཨ་ནི་ཁ་བྲལ་རང་ཆགས་འགྲོ་གི་རེད། དེ་ཚོ་ཡིན་དུས་དེ་ཚོ་ཐོག་ལ་ང་ཚང་མ་གིས་བསམ་བློ་བཏང་དགོས། དམིགས་བསལ་གྱིས་ད་ནམ་རྒྱུན་བོད་དོན་གྱི་ཐོག་ལ་འགན་འཁྱེར་བསྡད་མཁན་གྱི་ཚོགས་པ་ཁག་ཚོ་ཡིས་ངེས་པར་དུ་ད་ལན་ལས་དོན་འདིའི་ཐོག་ལ་སྤེན་པ་ཚེ་རིང་ལ་ཡི་གེ་གནང་དགོས་དེ་ཞེ་པོ་ཅིག་ངས་གལ་ཆེན་པོ་རེད་བསམ་གྱི་འདུག་ར། སྤྱིར་བཏང་ང་རང་ཚོ་ད་བོད་བསོད་ནམས་དམན་པའི་རྟགས་ཡིན་གྱི་རེད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་འགོ་པ་དེ་འདྲ་ཅིག་འཁྱེར་བྱས་ད་གཉན་ཆེན་ཐང་ལྷ་གི་བཀའ་བཀྱོན་ཕབ་པས་ན་གཉན་ཆེན་ཐང་ལྷ་རྫུན་མ་བཟོ་བའི་དུས་ཚོད་ཅིག་ཆགས་བསྡད་ཀྱི་འདུག་ད་དེང་སང་བོད་པའི་སྤྱི་ཚོགས་ནང་ལ་ད་ལྷ་དང་བླ་མའི་ལུང་བསྟན་རེད། ལྷ་ཆོས་སྐྱོང་སྲུང་མའི་ལུང་བསྟན་རེད། ད་མི་ཡིད་ཆེས་མཁན་དེ་ཏོག་ཙམ་ཁག་པོ་རེད་ཞིག་འདུག་སྔོན་མ་ནང་བཞིན་མ་རེད་འདུག་ད། ད་དེ་འདྲའི་གི་དུས་ཚོད་ངན་པ་ཅིག་ང་ཚོ་སྤྱི་ཚོགས་ཤར་བསྡད་ཡོད། ད་དེང་སང་དུས་ཚོད་འདི་ལ་ཡ། བོད་པས་བོད་པ་ལ་ཡ་ད་ཅིག་ངོ་རྒོལ་གྱི་རྣམ་འགྱུར་བསྟན་དོན་དག་ལ་ཡ་བོད་རྒྱ་ནག་གི་ཆ་ཤས་མིན་ལབ་དགོས་གནས་སྟངས་ཆགས་བསྡད་ཀྱི་འདུག་སོ་སོ་འགྲོ་བ་ནི་མི་ཚེའི་ནང་ལ་ཡ་བོད་རྒྱ་ནག་གི་ཆ་ཤས་མ་རེད་ལབ་ཡ་དེ་རྒྱ་མི་ལ་ལབ་ཡ་མ་གཏོགས་བོད་པ་ལ་ལབ་དགོས་མ་རེད་འགྲོ་བསམ་བསྡད་ཀྱི་ཡོད། ད་ཡིན་ན་ཁ་སང་ངས་ང་རང་གི་ངོ་དེབ་སྒང་ལ་བདུན་ཕྲག་གཅིག་གི་རིང་ལ་བོད་རྒྱ་ནག་གི་ཆ་ཤས་མིན་ཟེར་པར་ཅིག་བཟོས་བྱས། འདི་ང་རང་ངོ་དེབ་སྒང་ལ་བཞག་དགོས། ངས་སྤེན་པ་ཚེ་རིང་ལ་ངོ་རྒོལ་རང་ཡིན་རེད་བ། མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད། ད་དེ་ང་ཙམ་མ་ཡིན་པ་དེ་ནས་མ་མི་མང་པོ་ཅིག་གིས་དེ་འདྲའི་བཞག་བཞག་འདི་ཚོ་གལ་ཆེན་པོ་རེད། ད་ལྟའི་དུས་ཚོད་ལ་སྤྱི་ཚོགས་དྲ་རྒྱ་དེ་ཞེ་པོ་ཅིག་ཁྱབ་ཆེན་པོ་རེད། ང་ཚོ་མི་ཚང་མ་རྡ་རམ་ས་ལ་ལ་འགྲོ་ནས་སྤེན་པ་ཚེ་རིང་ལ་དྲི་བ་བཏང་ག་འགྲོ་ཐུབ་ཀྱི་མ་རེད། ད་ག་ནང་བཞིན་སྤེན་པ་ཚེ་རིང་ཨ་རི་ལ་འགྲོ་བ་ག་པར་འགྲོ་བ་ཡིན་ན་མི་ཚང་མ་དྲི་བ་བཏང་ཐུབ་ཀྱི་མ་རེད། གལ་སྲིད་སྤེན་པ་ཚེ་རིང་ངའི་ལུང་པ་ལ་སླེབས་པ་ན་ང་ཚོ་ལུང་པ་ལ་མི་སྟོང་ཕྲག་གཅིག་མ་ཟིན་ཟིན་མི་ཚང་མ་སྤེན་པ་ཚེ་རིང་ལ་དྲི་བ་ག་པར་བཏང་ཐུབ་ཀྱི་རེད། ད་ག་ནང་བཞིན་རྡ་རམ་ས་ལ་ལ་ཡིན་པ་ཡིན་ན་རྡ་རམ་ས་ལ་ལ་མི་སྟོང་ཕྲག་ཁ་ཤས་ཤིག་མི་ཚང་མ་སྤེན་པ་ཚེ་རིང་རྩར་འགྲོ་དྲི་བ་བཏང་ཐུབ་ཀྱི་མ་རེད། དྲི་བ་བཏང་ཡ་གོ་སྐབས་རག་གི་མ་རེད། དེ་འདྲ་ཡིན་དུས་ང་ཚོ་དྲི་བ་བཏང་ཡ་གོ་སྐབས་ཡག་ཤོས་དེ་ག་རེ་ཟེར་ན་སྤྱི་ཚོགས་དྲ་རྒྱ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ང་ཚོ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཡ་དྲི་བ་བཏང་བྱས་ང་ཚོའི་དྲི་བ་དེ་སུ་ལ་བཏང་དགོས་ཟེར་ན་གཙོ་བོ་གཙོ་བོ་དེ་རྒྱ་ཆེ་མང་ཚོགས་ཀྱི་སེམས་པ་ནང་ལ་ཡ་དེ་འདྲའི་གི་དོགས་པ་དེ་ཟ་རོགས་བྱས་ན་བསམ་ན་ང་ཚོ་དྲི་བ་བཏང་དགོས་གཙོ་བོ་དེ་རེད། ད་ང་ཚོ་ཡི་མང་པོ་ཅིག་གིས་སོ་སོ་ཉི་མ་རྟག་པར་སོ་སོའི་ལས་ཀ་འདྲ་བོ་ཅིག་ཁ་ཤས་ལུང་པ་ཁ་ཤས་ལ་དྲ་རྒྱའི་མཐུན་ལམ་མེད། ཁ་ཤས་ལུང་པ་ལ་ཚགས་པར་དང་ད་དེ་འདྲའི་མཐུན་ལམ་མེད། ང་ཚོའི་ཅིག་རླུང་འཕྲིན་ཁང་དེ་ཚོ་ལ་འགྲེལ་བཤད་ལོག་པ་འདྲ་བོ་བརྒྱབ་དེ་འདྲ་བྱེད་དུས་ད་མང་པོ་ཅིག་གིས་དངོས་པོའི་གནས་ཚུལ་དེ་ཏག་ཏག་སླེབས་ཀྱི་ཡོད་མ་རེད། སོང་ཙང་ད་ང་ཚོའི་སྤྱི་ཚོགས་དྲ་རྒྱ་དེ་བརྒྱུད་བྱས་ང་ཚོའི་ཅིག་མང་ཚོགས་ཀྱི་སེམས་པ་ནང་ལ་ཡ་ཅིག་ག་ལ་འོ་ད་དོགས་པ་ཅིག་སླེབས་ཡ་དང་དྲི་བ་ཅིག་སླེབས་ཡ་ཅིག་རང་བཞིན་གྱི་བསམ་བློ་འཁོར་ཏེ་མ་འོངས་པ་དེ་ལ་བརྟེན་ནས་མ་འོངས་པའི་ང་ཚོ་འགོ་ཁྲིད་བདམས་དུས་བ་ལ་གཟབ་གཟབ་བྱེད་དགོས་ཀྱི་རེད་བསམ་བསམ་གྱི་ཚོར་བ་ཅིག་ཚོར་བ་འདི་འོས་བསྡུ་སྐབས་མ་ཡིན་པ་དུས་རྣམ་པ་ཀུན་ཏུ་སླེབས་དུས་ན་ལ་ང་ཚོས་འདུག་སེ་སྐད་རྒྱབ་སྡོད་དགོས་མ་གཏོགས་ང་ཚོ་མི་སྒེར་གཅིག་ལ་ག་རེ་ཁེ་ཕན་རག་ཤག་གལ་སྲིད་ངས་སྤེན་པ་ཚེ་རིང་ལ་དྲི་བ་བཏང་ན་སྤེན་པ་ཚེ་རིང་ལན་རྒྱག་གི་ཡོད་མ་རེད། ལན་ཐེབས་ཀྱི་ཡོད་མ་རེད། ངས་ཧ་གོ་ཡོད། ཤར་ལ་ག་རེ་འདུག་ལ་སྤེན་པ་ཚེ་རིང་ནུབ་ལ་ལན་རྒྱག་གི་རེད། དེ་འདྲ་ཡིན་དུས་སྤེན་པ་ཚེ་རིང་ཁོ་རང་གི་ཚིག་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་དེ་གལ་ཆེན་པོ་རེད། དཔེར་ན་ངས་དཔེ་བཞག་ན་མ་དེང་སང་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་རྙོག་དྲ་ཅིག་འགྲོ་བསྡད་ཡོད་རེད། ཚིག་བེད་སྤྱོད་བྱེད་སྟངས་ཨིན་ཇི་ནང་ཨིན་ཝེ་ཤན་ལབ་དང་བོད་པའི་ནང་ལ་བསྒྱུར་བ་ན་བཙན་འཛུལ་ཟེར་ཚིག་དེ་རེད། ར་ཤི་ཡ་གིས་དུས་ནམ་ཡང་བཙན་འཛུལ་ཟེར་ཚིག་དེ་བེད་སྤྱོད་བཏང་གི་ཡོད་མ་རེད། ར་ཤི་ཡ་གཞུང་གིས་བཀའ་བཏང་རྗེས་གསར་ཁང་ཡོངས་རྫོགས་ལ་ཡ་ཁྱེད་རང་ཚོ་གིས་ར་ཤི་ཡ་གིས་ཡུཀ་རེན་ལ་བཙན་འཛུལ་ཟེར་ཚིག་དེ་བེད་སྤྱོད་བཏང་ཆོག་གི་མེད་དང་ཟེར་ནས་གསལ་བསྒྲགས་བྱས་རེད། འོ་ན་ཚིག་ག་རེ་བེད་སྤྱོད་བཏང་དགོས་ལབ་དུས་སྐབས་ལ་ནི་སི་པེ་ཤལ་མི་ལི་ཊ་རི་ཨོ་པ་རེ་ཤན་ལབ་དུས་དམིགས་བསལ་གྱི་དམག་མི་གི་ད་ལས་ཁུངས་ལས་འཆར་འདྲ་བོ་ཅིག་མིང་བཏགས་བྱས་མ་གཏོགས་བེད་སྤྱོད་བཏང་ཆོག་གི་མེད་ད་ཟེར་ལབ་ཀྱི་ཡོད་རེད། ད་ད་ག་ནང་བཞིན་འཛམ་བུ་གླིང་གི་གསར་འགྱུར་གཞན་པའི་ནང་ལོགས་ལ་བཙན་འཛུལ་ཟེར་བེད་སྤྱོད་བཏང་གི་ཡོད་རེད། ད་ད་ག་ནས་ང་རང་ཚོའི་ངོས་ནས་ག་རེ་བེད་སྤྱོད་བཏང་དགོས་ཀྱི་རེད་ཞུས་པ་ཡིན་ན་བོད་དེ་རྒྱ་ནག་གིས་ཧམ་བཟུང་བྱས་པ་རེད། བཙན་བཟུང་བྱས་པ་རེད། འདི་བེད་སྤྱོད་བཏང་དགོས་ཀྱི་རེད་མ་གཏོགས་བོད་རྒྱ་ནག་གི་ཆ་ཤས་རེད་ཟེར་དེ་རྒྱ་མི་གིས་བེད་སྤྱོད་བཏང་ཡ་ཚིག་ཅིག་རེད། རེད་བ། རྒྱ་མི་གིས་བེད་སྤྱོད་བཏང་ཡ་ཚིག་ག་རེ་ཟེར་ན་བོད་རྒྱ་ནག་ཆ་ཤས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གཙོས་པའི་བཙན་བྱོལ་ནང་ལ་ཡོད་ད་གང་ཅི་རྒྱ་གར་ལ་ཕྱི་རྒྱལ་ལ་ཡོད་བོད་པ་ཚོ་ཨ་ནི་ཁ་བྲལ་བ་རེད། དེ་ཁོ་ཚོས་བེད་སྤྱོད་བཏང་ཡ་ཚིག་ཅིག་རེད། ད་ཨ་མི་རི་ཀ་དང་རྒྱ་གར་དང་ཁོ་རང་ཚོ་གི་ཆབ་སྲིད་ཀྱི་དགོས་མཁོ་ལ་བལྟས་ནས་ Tibet is a part of China ཟེར་ཚིག་དེ་ནི་ཉི་མ་ནེ་རུ་གིས་གསུངས་བཞག་པ་དེ་འདྲ་ཡོད་རེད། ཨོ་བྷ་མ་གིས་བཤད་བཞག་པ་དེ་འདྲ། ཨོ་བྷ་མ་རེད། བིལ་ཀི་ལིན་ཊོན་ཉི་མ་གཅིག་གིས་བཤད་བཞག་པ་དེ་འདྲ་ཡོད་རེད། འདི་ཁོ་རང་ཚོ་གི་ཆབ་སྲིད་ཀྱི་དགོས་མཁོ་ཅིག་ལ་བལྟས་ནས་བཤད་དགོས། ད་ཡིན་ན་ང་ཚོ་དེ་འདྲ་བཤད་དེ་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ར། ཟམ་གདོང་རིན་པོ་ཆེས་སྔོན་མ་བཀའ་སློབ་བྱས་ནས་ཡོད་རེད། ཆབ་སྲིད་ཀྱི་དགོས་མཁོ་ལ་བལྟས་ནས་ང་ཚོ་སྐྱག་རྫུན་བཤད་ཤེས་ཀྱི་མ་རེད་ཟེར་སྐྱག་ཟམ་གདོང་རིན་པོ་ཆེ་གིས་གསུངས་ཀྱི་ཡོད་རེད། འདི་རྣམ་པ་ཚོ་ངའི་ངོ་དེབ་སྒང་ལ་བཞག་ཡོད། ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་ང་ཚོ་བོད་རྒྱ་ནག་གི་ཆ་ཤས་རེད་ལབ་ཐུབ་ཀྱི་མི་འདུག་ཟེར་ཏེ་ད་ཁ་སང་རྫུན་བཤད་ཐུབ་ཀྱི་མི་འདུག་གསུངས་ར། དེ་འདྲ་ཡིན་དུས། ཨ་ནི་སྤེན་པ་ཚེ་རིང་གིས་ད་ལྟའི་གནས་སྐབས་སུ་བོད་རྒྱ་ནག་ཆ་ཤས་ཆགས་དེ་ཚོ་ག་རེ་བྱས་ལབ་དགོས། གལ་སྲིད་ད་ལྟའི་གནས་སྐབས་སུ་བོད་རྒྱ་ནག་ཆ་ཤས་ཆགས་ན་ག་འདྲས་ཆགས་པ་རེད། དུས་ཚོད་ག་འདྲས་ཅིག་ལ་ཆགས་པ་རེད། དེ་ཆགས་དུས་ཀྱི་སུས་ས་ཡིག་བརྒྱབ་པ་རེད་བ། འདི་ཡིག་ཆ་ག་བ་ཡོད་རེད་ཅིག་དགོས་རེད་བ། ཡིག་ཆ་རྒྱལ་ཁབ་དང་རྒྱལ་ཁབ་བར་སྐད་ཆ་བཤད་དུས་ད་ཡིག་ཆ་ཅིག་དགོས་རེད་བ། དོན་དག་མེད་དེ་འདྲ་བཤད་དེ་འདྲ་གལ་ཡོད་མ་རེད་བ། ངས་ཁ་སང་དེ་འདྲ་བཤད་དེ་འདྲ་གལ་ཡོད་མ་རེད་བ། དེ་འདྲ་ཡིན་དུས། གཅིག་གི་དེ་ཚོ་ཐོག་ལ་སྤེན་པ་ཚེ་རིང་ངོས་ནས་ད་ལྟ་སྤེན་པ་ཚེ་རིང་ད་ལོ་གཅིག་འཁོར་འགྲོ་གི་ཡོད་དུས་ད་ལྟ་ལོ་བཞི་ལྷག་བསྡད་ཡོད་རེད་ད། ལོ་བཞི་ལྷག་དེ་ད་དུང་ཁ་ནོར་བ་སོགས་ད་མང་པོ་བྱས་བསྡད་པ་ཡིན་ན་ཏག་ཏག་རྩ་བ་ཡིན་བསྡད་མ་རེད་དེ། དེ་འདྲ་བྱས་དུས་མ་ཏན་ཏན་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་སྤེན་པ་ཚེ་རིང་མར་ཕུད་དགོས་འདུག་ཟེར་དངོས་གནས་གྲོས་གཞི་གྲོས་འཆར་ཞིག་དངོས་གནས་འཁྱེར་དགོས་ས་ད། འཁྱེར་དགོས་གནད་འགག་ཅིག་དུས་ཚོད་ཅིག་ལ་མ་སླེབས་མི་སྲིད་པ་མ་རེད་དོ། ད་དེ་འདྲ་བྱས་བསྡད་པ་ཡིན་ན། ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ། བཀའ་བློན་སྲིད་སྐྱོང་སུ་ཡིན་པ་ཡིན་ན་མར་ཕུད་ཀྱི་ལམ་ཁ་ཅིག་ཡོད་བསྡད་པ་ཅིག་རེད། ད་འགྲོ་གི་ཡོད་མེད་མི་ཤེས་པ། ང་ཚོ་ཁྲིམས་ཞིབ་པ་ཁ་ཚ་ཁྲིམས་ཁང་ནང་གི་ཁྲིམས་ཞིབ་པ་གསུམ་མར་ཕུད་པ་རེད་དེ་འགྲོ་མ་སོང་བ། མ་འགྲོ་བ་བྱས་མར་ཕུད་འགྲོ་མ་སོང་། འདི་ནང་བཞིན་གྱི་ད་གང་ལྟར་འགྲོ་མ་འགྲོ་མི་ཤེས་ཏེ་གང་ལྟར་སྤྱི་འཐུས་གྲོས་ཚོགས་ནང་དེ་འདྲའི་ལམ་ཁ་ཅིག་ཡོད་བསྡད་པ་ཅིག་རེད། ད་ང་ཚོ་འདི་ཡི་སེམས་པ་ལ་བཞག་དགོས་རེད་ད། སྤྱི་འཐུས་ཚོ་བྱེད་མཁན་མེད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། གལ་སྲིད་སྤེན་པ་ཚེ་རིང་མར་ཕྱིར་འབུད་བཏང་ཡག་གི་གྲོས་གཞི་ཅིག་སྤྱི་འཐུས་གྲོས་ཚོགས་ནང་སླེབས་པ་འདི་ག་བ་ག་རེ་ཆགས་ས་རེད། སྤྱི་ཚོགས་ནང་རེད་བ། དེ་འདྲའི་ཅིག་འཁྱེར་དགོས་ཐུག་པའི་ཉེན་ཁ་འདུག་ཕུད་ཐུབ་ན་རེད་མ་ཐུབ་ན་རེད། འདི་འདྲའི་ཅིག་འཁྱེར་དགོས་ཡག་གི་མཚམས་ཅིག་ད་དངོས་གནས་སླེབས་ཉེན་ཁ་ཞེ་པོ་འདུག་ནམ་རྒྱུན་ད་སྤེན་པ་ཚེ་རིང་ཁ་སང་ཉི་མ་ག་རེ་ཨོ་རི་ས་སྤོ་ཅིག་ལ་སྤོ་རྒན་གོག་ཅིག་ལ་སྙིང་རྗེ་རྒན་གསོ་ཁང་སྤོ་ཅིག་ཁྱོད་རྨོ་ལགས་ཁྱོད་ཚུགས་པོ་ཞེ་པོ་ཡོད་ས་རེད། ཁྱོད་རྨོ་ལགས་ལ་ལག་པ་འཆང་གི་སྐད་ཆ་དེ་འདྲ་བཤད་བསྡད་ཀྱི་འདུག་ད་དེ་ཚོ་ད། ཁོ་རང་བཟང་སྤྱོད་ཀྱིས་མ་འདང་བ་འདྲ་བོ་ཞིག་ཡ་རབས་བཟང་སྤྱོད་ཀྱིས་མ་འདང་བ་སོ་སོ་སེམས་པ་ནང་འཁོར་ཡས་དེ་བྱས་དེ་བཤད་དེ། ད་ག་ནང་བཞིན་གྱི་གཞིས་ཆགས་ག་བ་ནས་ཨ་མ་ལགས་ཅིག་གི་གྲོད་ཁོག་ལ་སྤུ་གུ་དང་མངལ་ལ་སྤུ་གུ་སྦྲུམ་མ་དེ་ལ་ལག་པ་རུ་འཆང་ད་དེ་ག་དེ་ཚོ་ག་ཚོད་ཏག་ཏག་བསྡད་ཀྱི་མི་ཤེས་ར། བུ་གཅིག་གིས་སྐྱེ་བ་ཕོ་གཅིག་གིས་སྐྱེ་བ་མོ་གཅིག་ལ་སོ་སོ་འབྲེལ་བ་ཁས་མི་དགོས་གཅིག་གི་གྲོད་ཁོག་ལ་ལག་པ་འཆང་ཡང་ཆོག་གི་ཡོད་མི་ཤེས་དེ་ཚོ། འཛམ་བུ་གླིང་ངས་ཨོ་བྷ་མ་དང་ཇོརྗ་ཌབ་ལུ་བུཤ་དང་ན་རེན་དྲ་མོ་དི་དང་དེ་སྔོན་མ་ལ་མན་མོ་ཧན་སིང་རེད། ད་ག་ནས་ད་ལྟ་ཁེ་ན་ཌ་གི་སྲིད་འཛིན་ཇ་སི་ཊིན་ཊུ་ཌོ་རེད། ད་ག་ནང་བཞིན་གྱི་ཧྥ་རན་སི་ཨི་མེ་ནུ་ཨེལ་མ་ཀོན་རེད། ད་ག་ནང་བཞིན་ཨིང་ལན་གྱི་ད་ལྟའི་སྲིད་འཛིན་རེད། འཇར་མ་ནི་གི་ད་ལྟའི་ཅན་སི་ལར་རེད། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་རེད། ར་ཤི་ཡ་གི་སྲིད་འཛིན་པུ་ཊིན་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རེད། བྱང་ཀོ་རི་ཡ་གི་སྲིད་འཛིན་ཀིམ་ཇོང་ཨུན་རེད། ད་ག་ནང་བཞིན་པ་ཀི་སི་ཐན་གྱི་དེ་སྔོན་མ་གི་ད་དེའི་སྲིད་འཛིན་དེ་ག་ས་ཨིམ་རན་ཁཱན། ཨིམ་རན་ཁཱན་འདྲ་བོ་བྱས་ན་ད་བུད་མེད་རྙོག་དྲ་ཆེ་ཤོས་དེ་འདྲ་རེད་འཛམ་བུ་གླིང་ནང་། ཡང་ཁོ་ཚོ་སུ་གང་གིས་དེ་འདྲའི་ལག་པ་འཆང་བ་ཉན་མཐོང་མ་མྱོང་ར། ཁོ་ཚོ་ཕར་ཚུར་ནས་ཞེ་པོ་འགྲོ་བསྡད་ཀྱི་འདུག་ར། ཡིན་ནའི་ད་སྤེན་པ་ཚེ་རིང་དེ་འདྲའི་ཆགས་འགྲོ་བསྡད་ཀྱི་འདུག་ད་དེ་ཚོ་མི་ག་ཚོད་ཏག་ཏག་བསྡད་ཀྱི་མི་ཤེས་ར། དེ་འདྲ་ཡིན་དུས་ད་དེ་འདྲ་གནང་བསྡད་པ་ཡིན་ན་ང་ཚོ་ཏག་ཏག་རྩ་བ་ཡིན་བསྡད་ཀྱི་མ་རེད་བསམ་གྱི་འདུག་ར། ང་ཚོ་གཞིས་ཆགས་ཁག་གི་བོད་རིགས་སྤུན་ཟླ་ཚང་མ་གི་སེམས་པ་ལ་བཞག་ཡང་སྤྱི་ཚོགས་ནང་རྙོག་དྲ་བསླང་མཁན་དེ་སུ་ཡིན་ན་དགའ་གི་མ་རེད། རྣམ་པ་ཚོའི་དགོངས་པ་ལ་ད་ག་རང་སྤྱི་ཚོགས་ནང་ཅིག་སྤྱི་ཚོགས་ཞི་འཇམ་འཆམ་མཐུན་ཡོང་རོགས་ཞེས་བསམ་གྱི་ཡོད་རེད། ང་ཚོས་ད་ག་རང་བསམ་གྱི་ཡོད་ད། ན་ང་ཚོས་དེ་བཤད་དེ་སྤྱི་ཚོགས་ཞི་འཇམ་དང་འཆམ་མཐུན་ཡོང་དོན་དག་ལ་བཤད་ཀྱི་ཡོད་མ་གཏོགས་སྤྱི་ཚོགས་དཀྲུག་མཁན་དེ་འདྲ་བཤད་ཀྱི་མེད་ད། དཀྲུག་མཁན་དེ་མགོ་ནས་དཀྲུག་ཡོང་གི་འདུག་མགོ་ནས་ཁ་བདག་པོ་མེད་འདྲ་མི་འདྲ་དེ་འདྲ་བཤད་ཡོང་གི་འདུག་དེ་བཤད་དུས་ང་ཚོ་སེམས་པ་ལ་ཕོག་ཐུག་འགྲོ་གི་ཡོད་རེད། དེ་དམིགས་བསལ་གྱི་རྒྱལ་ཁབ་རྩ་དོན་ལ་ཕོག་ཐུག་ངའི་ལས་ཀ་ཤོར་ན་ང་ཧང་སང་གལ་མི་འདུག་ང་མི་གཅིག་གི་ལས་ཀ་ཤོར་ངས་རྣམ་པ་ཚོ་སྐད་རྒྱབ་ཀྱི་ཡོད་མ་རེད། ངའི་ལས་ཀ་ཤོར་བ་ངའི་ནང་མི་ལ་དེ་ལྟ་བ་ན་ཚ་ཤོར་ངས་སུ་གང་ལ་འབོད་སྐུལ་ཞུ་གི་མ་རེད་ར། ཡིན་ན་ད་ལྟ་འདི་བོད་རྒྱལ་ཁབ་ཀྱི་གནད་དོན་ལ་ཐུག་ཡོང་དུས་དེ་ཚོ་རྣམ་པ་ཚོ་ཏན་ཏན་ཚོ་གསུང་སྐད་སྐྱོན་དགོས་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་ཡིས་ད་ཡུན་རིང་པོ་འདི་ག་ཙམ་བོད་དོན་ཕྱག་ལས་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་འདི་ག་ཙམ་ཡིན་ན་རྒྱལ་བ་རིན་པོ་ཆེ་ཉིད་དུས་ནམ་ཡང་བོད་རྒྱ་ནག་ཆ་ཤས་རེད་ཟེར་རྒྱལ་བ་རིན་པོ་ཆེ་ཡིས་གསུངས་མེད། ཨ་ནི་ཁ་ཤས་དེང་སང་བོད་པའི་སྤྱི་ཚོགས་ནང་ལ་ཡང་ཅིག་ཚིག་བེད་སྤྱོད་བཏང་དུས་བློ་མཐུན་བློ་མཐུན་ལབ་ནས་བེད་སྤྱོད་བཏང་གི་འདུག་ང་ཚོ་འགོ་ཁྲིད་ཚོས། བློ་མཐུན་ལབ་ཚོ་རྒྱ་མི་གི་ཚིག་རེད་ད། བློ་མཐུན། བློ་མཐུན་ཚོ་བློ་མཐུན་ཚོ་ལབ་ནས་རྒྱ་མི་གི་འགོ་ཁྲིད་ཚོ་བོད་ནང་དེ་འདྲ་བྱེད་ཀྱི་འདུག་དེ་འདྲ་ཡིན་ན་ང་ཚོ་ཚིག་བེད་སྤྱོད་བཏང་དུས་ག་ལ་གཟབ་གཟབ་བྱེད་དཔེ་མི་སྲིད་གལ་ཆེན་པོ་རེད། ཁ་སང་དར་ནག་གི་མི་ཁ་ཤས་ཀྱིས་ད་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན་ནི། སྤེན་པ་ཚེ་རིང་གིས་ད་ལྟའི་གནས་སྐབས་བོད་རྒྱ་ནག་ཆ་ཤས་རེད་ལབ་ཡ་དེ་ཨ་མི་རི་ཀ་གི་ད་ག་རེ་ལྟ་གྲུབ་གཞི་ལ་བཞག་ནས་བཤད་པ་རེད་ཟེར་དང་། ཨ་ནི་བོད་རྒྱལ་ཁབ་ཡོད་མ་རེད། རྒྱལ་ཁབ་སྤེན་པ་ཚེ་རིང་ལ་རྒྱལ་ཚོང་པ་ལབ་ན་འགྲིག་གི་མ་རེད། རྒྱལ་ཁབ་ཡོད་མ་རེད་འགྲོ་ལབ་བསྡད་ཀྱི་དང་། བོད་རྒྱལ་ཁབ་ཡོད་མ་རེད་ཟེར་བོད་པ་ཅིག་ག་འདྲ་ཟེར་ལབ་པ། བོད་རྒྱལ་ཁབ་ཡོད་རོ། ཡོད་སོང་ན་འཕྲོག་རོ། ཨ་ནི། རྒྱ་ནག་གིས་བོད་རྒྱལ་ཁབ་འཕྲོག་རེད། བཙན་བཟུང་བྱས་པ་རེད། འཕྲོག་རེད་ཟེར་གོ། དེ་ལ་དེ་བོད་རྒྱལ་ཁབ་དེ་ཡོད་རེད་ཟེར་གོ། ང་ཚོའི་ལག་པ་ལ་ཡོད་མ་རེད་ཟེར་གོ། སྐད་ཆ་འདི་རེད། དོན་དག་གོ་འདི་རེད། སྐད་ཆ་ཆེ་ཅིང་མི་འདུག་བོད་ལ་རྒྱལ་ཁབ་ཡོད་པར་ཐལ་ཟེར་ན་མཚན་ཉིད་པའི་རིག་པ་དང་ད་བོད་ལ་རྒྱལ་ཁབ་ཡོད་པར་ཐལ་ཟེར་ན་འདོད་རེད། ཡིན་ན་རྒྱལ་ཁབ་ཡོད་པ་ན་ག་བ་ཡོད་ལབ་ན་ད་ད་ལྟའི་གནས་སྐབས་རྒྱ་མི་གིས་འཕྲོག་བསྡད་ཡོད་རེད་ལབ་པ་རེད། འདི་རེད། ད་འདི་ང་ཚོས་ཚུར་ང་ཚོའི་ལག་པ་ལ་རག་ཡ་དོན་དག་ད་ང་ཚོའི་རང་བཙན་གྱི་སྲིད་བྱུས་གཅིག་དང་དབུ་མའི་ལམ་གྱི་སྲིད་བྱུས་གཉིས་འདུག་སེ་ཡོང་གི་ཡོད་རེད། གལ་སྲིད་བོད་ལ་རྒྱལ་ཁབ་ཁོ་རང་མེད་ན་ཨ་ནི་དེ་སྲིད་བྱུས་གཉིས་ཡོང་དགོས་དོན་ཁོ་རང་གང་ཡང་མི་འདུག་བ། ཁ་ཤས་དེ་འདྲ་ལབ་བསྡད་ཀྱི་འདུག་བོད་ལ་རྒྱལ་ཁབ་ཡོད་མ་རེད། ཨ་ནི་རྒྱལ་ཚོང་པ་དངོས་གནས་དེ་འབའ་བ་ཕུན་ཚོགས་དབང་རྒྱལ་རེད། འབའ་བ་ཕུན་ཚོགས་དབང་རྒྱལ་ག་རེ་ཡིན་མིན་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་ཡོད། ཟམ་གདོང་རིན་པོ་ཆེས་བཀའ་སློབ་འདི་ཚོ་གཟིགས་དང་ཧ་གོ་ར། འོ་དེ་འདྲ་ཡིན་དུས་རྒན་ཨ་ལས་ད་ངས་དྲན་པ་གཅིག་ཅིག་རང་བཙན་བློ་དགའ་ལགས་ཀྱིས་ཁ་སང་དེའི་ཐོག་ལ་བཀའ་མོལ་ཅིག་གནང་ཡོད། དེ་རྒན་ངག་དབང་ནོར་བུ་ཤར་པ་བོ་སི་ཊོན་བཞུགས་མཁན་ཁོ་རང་གིས་དེ་འདྲའི་ཐོག་ལ་བཀའ་མོལ་ཅིག་གནང་བཞག་ད་ག་ནང་བཞིན་ད་དེ་རིང་གི་ཁ་སང་ཡང་སྐད་ཆ་ཡོད་ཞིག་ད་ཨིན་ཇི་སྐད་རྒྱག་ཡོད་ཞིག་ད་འདིས་ད་འདིས་འདིས་ལ་འགྲོ་བསྡད་ཀྱི་འདུག་དེ་ཚོ་ད་དེ་ཚོ་གང་ཞིག་རེད་བ། དེ་ཚོ་ཚང་མ་ང་ཞུ་ཡས་ཁྱད་མེད་ནའི་ད་རྒྱ་གར་གྱི་ད་ཧིན་དུ་གི་རྗེས་འབྲང་པ་ཚོ་ལ་ང་རང་ཚོ་ད་ནང་པ་སངས་རྒྱས་པ་ཚོ་ནང་པ་ཚོ་ཡིན་པ་ཡིན་ན་ད་བཅོམ་ལྡན་འདས་ཀྱི་ནམ་རྒྱུན་ང་ཚོ་ད་མཛད་རྣམ་གལ་ཆེ་ཤོས་མཛད་བརྒྱ་དཔག་བསམ་འཁྲི་ཤིང་འདྲ་བོ་ད་མདོ་མཛངས་བླུན་ཚོ་ད་ང་ཚོ་གཙོ་བོ་གཞི་ལ་བཞག་གི་ཡོད་རེད། ནང་པའི་གི་ད་སྟོན་པའི་གི་མཛད་རྣམ། ད་རྒྱ་གར་ཚོ་གི་ཁོ་རང་ཚོ་ཧིན་དུ་གི་དེབ་གལ་ཆེ་ཤོས་གཉིས་ཡོད། གཅིག་དེ་བྷ་ག་ཝད་གི་ཏ་ལབ་ཡ་དེ་རེད། ད་གང་ཡོངས་གྲགས་ལ་ར་མ་ཡན་ལབ་ཡ་གི་གཏམ་རྒྱུད་གཅིག་ཡོད་རེད། མ་ཧཱ་བྷ་ར་ལ་གཏམ་རྒྱུད་དེ་ཚོ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་སྤེན་པ་ཚེ་རིང་ཡིན་རྒྱུ་ཁ་སང་སྐད་ཆ་བཤད་དུས་ག་ལ་མ་ཧཱ་བྷ་ར་དང་ར་མ་ཡན་གྱི་གཏམ་རྒྱུད་ཀྱི་ད་ཅིག་ལུང་འདྲེན་འདྲ་བོ་དཔེ་འདྲ་བོ་བཞག་ཡ་སྐད་ཆ་རེད་ན་དེ་ཁུངས་འཁྱོལ་མི་འདུག་བ། ཁུངས་མ་འཁྱོལ་བ་བྱས་ཨ་ནི་འདིས་ད་འདིས་ལབ་བསྡད་ཀྱི་འདུག་ད་དེ་ཚོ་གང་ཞིག་རེད་བ། ང་ནི་དེ་འདྲའི་ཨིན་ཇི་ཤེས་མཁན་དེ་འདྲ་མེད། ཤེས་ཀྱི་ཡོད་ལབ་མ་མྱོང་ར། ཡིན་ནའི་འདིས་འདིས་དེ་འདྲ་ད་ང་མགོ་འཁོར་མ་མྱོང་། འོ་དེ་འདྲ་ཡིན་དུས་ཅིག་གི་ད་གང་ལྟར་ང་ཚོ་དུས་ནས་དུས་སུ་ང་ཚོ་པར་པར་ལ་སྤྱི་ཚོགས་དྲ་རྒྱ་ནང་ཡོང་དགོས་ཡ་དེ་མང་ཚོགས་ང་ཚོའི་གི་མང་ཚོགས་ལ་ཡ་དྲི་བརྡ་ཞིག་བཏང་དགོས་བ། ད་དྲི་བ་ཞིག་བཏང་དགོས་བ། མང་ཚོགས་ང་ཚོ་གཉིད་མ་ཁུག་གཉིད་སད་བཅུག་དགོས་གཙོ་བོ་འདི་རེད་ད། འདི་རེད་མ་གཏོགས་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ངོ་དེབ་ནང་ཐོན་ནས་པེ་ཤག་རག་ཡ་འདྲ་བོ་ད་ལས་ཀ་མེད་དེ་འདྲ་མ་རེད། དཔེར་ན་སོ་སོ་འདྲ་བོ་དེ་འདྲ་ལས་ཀ་སླེབས་དུས་ང་ཚོ་དེ་འདྲ་ས་གནས་ཞོགས་ཀས་ཆུ་ཚོད་7་དང་8་པ་མ་ཟིན་བར་དུ་རེད། ད་8་པ་ནས་ལས་ཀ་འགོ་བཙུགས་དགོས། དེ་འདྲ་ཡིན་དུས་དེ་རིང་འདི་རྣམ་པ་ཚོ་ལ་ཡ་ཁྱུག་ཅིག་སླེབས་བྱས། ད་ལྟ་ཡིན་ན་ང་འདི་འདྲ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ད་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་དང་རང་དབང་སློབ་ཕྲུག་ཚོགས་པ་དེ་ཚོ་ཡིས་འདིའི་ཐོག་ལ་ག་རེ་ར་བྱེད་ཀྱི་འདུག་ཟེར་ང་ལྟ་དེ་སྒུག་དེ་རོ། ཁོ་ཚོ་ག་རེ་བྱེད་ཀྱི་འདུག་ལྟ་ཡ་ཡིན་རོ། དཔེར་ན་རྡ་རམ་ས་ལ་ལ་ཚོགས་པ་ལྔ་ལབ་ཡ་དེ་འདྲ་ཡོད་རེད། ཚོགས་པ་ལྔ་ལབ་སྔོན་མ་གཅིག་གི་ག་རེ་དེ་གྲོས་ཚོགས་ཚོགས་མ་ཐུབ་པའི་སྐོར་ལ་ཚོགས་པ་ལྔ་གི་འགོ་ཁྲིད་བྱས་སྤེན་པ་ཚེ་རིང་རྩར་འགྲོ་ཞེ་པོ་བྱས་སོང་། མོ་ཁོ་རང་ཚོ་བཀའ་བཀྱོན་རག་སོང་། ད་དེ་རིང་ཁོ་རང་ཚོ་ད་ཐོན་དགོས། མང་གཙོ་ཚོགས་པ་ལབ་ཡ་གཅིག་ཡོད་རེད། མང་གཙོ་ཚོགས་པ་དེ་ཕལ་ཆེར་ལྟ་གྲུབ་དེ་རང་བཙན་ལྟ་གྲུབ་ཡིན་པ་ཡིན་རོ། དེ་འདྲ་ཡིན་དུས་ཨ་ནི་ད་ཚོགས་པ་ལྔ་ཡིན་ནའི་ཚོགས་པ་དྲུག་ཡིན་ནའི་འདི་གའི་དེ་ཆབ་སྲིད་ཀྱི་ཚོགས་པ་ལབ་ཀྱི་དང་སྐྱིད་སྡུག་ཚོགས་པ་ཚོ་ཡིན་ལབ་ཀྱི་མེད་རོ། ད་ཆབ་སྲིད་ཚོགས་པ་ཚོ་ད་ལྟའི་དུས་ཚོད་འདི་ལ་དངོས་གནས་སྤེན་པ་ཚེ་རིང་ལ་ཡི་གེ་བཏང་དགོས་དུས་ཚོད་ཅིག་ཏན་ཏན་ཡིན་སླེབས་ཤག་བསམ་གྱི་འདུག་རོ། ད་ལྟའི་ཡི་གེ་མ་བཏང་པ་ཡིན་ན་ད་ང་ཚོ་སྤྱི་ཚོགས་ནང་ག་རེ་བྱེད་བྱེད་འདྲ་བོ་ཞིག་ཆགས་ཡ་ཉེན་ཁ་འདུག་ད་ང་ཚོ་ཁྲིམས་ཁང་ལ་བཟོ་ཡོད་མ་རེད། ཁྲིམས་ཁང་ཚང་མ་ཁོ་རང་ཡོད་པ་ཡིན་ན་ཁོ་རང་ཚོ་ལག་པ་རེད། རོ། ཨ་ནི་ང་ཚོ་སྐད་ཆ་དངོས་གནས་དང་སྐུ་མདུན་རྩ་ལ་ནི་སྐད་ཆ་ཡར་འགྲོ་ཐུབ་ཀྱི་ཡོད་མ་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ཡང་དངོས་གནས་དཀའ་ངལ་ངོ་མ་ག་རེ་ཡིན་མིན་དང་ཅིག་སྤེན་པ་ཚེ་རིང་ནོར་འཁྲུལ་དངོས་གནས་ག་རེ་བྱེད་ཀྱི་ཡིན་མིན་ཚོ་རྒྱལ་བ་རིན་པོ་ཆེ་གི་སྙན་ཤོག་ལ་ཕར་འབྱོར་ཐུབ་ཀྱི་ཡོད་མ་རེད། ད་སྤྱི་འཐུས་གྲོས་ཚོགས་ནས་ཟླ་བ་དྲུག་དྲུག་ལ་མ་གཞི་ཚོགས་ཐུབ་ཀྱི་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ཚོགས་པ་ཡིན་ན་སྤྱི་འཐུས་ཀྱི་དྲི་བ་ཞིག་བཏང་གི་འདི་ལ་སྤེན་པ་ཚེ་རིང་གིས་ལན་ཅིག་བརྒྱབ་ཡིན་ནའི་འདི་ལ་འདི་གི་ཐག་གཅོད་གང་ཡོང་གི་མི་འདུག་ང་ཚོ་ཧ་གོ་གོ་རེད་དོ། དེ་འདྲ་ཡིན་དུས་ད་ང་ཚོའི་སྐད་དུ་རྒྱ་ནག་མ་གཏོགས་གཞན་པ་ད་གལ་ཆེ་ས་མི་འདུག་ང་ཚོ་སྤྱི་ཚོགས་ནང་སུ་ལ་གཏུག་ག་འགྲོ། རྒྱ་གར་ནང་འགྲོ་བ་ཡིན་ན་རྒྱ་གར་གྱི་ཁྲིམས་ཁང་གཏུག་ས་ཅིག་ཡོད་རེད། ཁྲིམས་ཁང་གིས་ཐག་གཅོད་ཀྱི་རེད། ཁྲིམས་ཁང་བྱེད་ཐོག་ཅིག་རེད། ད་ང་ཚོ་ཁྲིམས་ཁང་དེ་འདྲའི་གལ་ཡོད་མ་རེད་བ། ཁྲིམས་ཁང་ལྟ་སོ་ཁོ་ར་ཁྲིམས་དཔོན་ཁོ་ར་ཡོད་མ་རག་གི་ཡོད་མ་རེད་ད། དངོས་གནས་སྤྱི་ཚོགས་ཚོ་ཆབ་སྲིད་ཀྱི་ཐོག་ནས་ལྟ་སྟངས་བཤད་ན་ང་ཚོ་སྤྱི་ཚོགས་འདི་རྩ་བའི་ང་ཚོ་འཆི་གསོན་གྱི་མཚམས་ལ་སླེབས་བསྡད་པ་དང་ད་དེ་འདྲ་ཡིན་པ་ཉག་ཕྲ་བ་གཅིག་ལ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་པ་ནི་ད་དཔེ་ཉག་ཕྲ་བོ་ཆགས་བསྡད་འདུག་ད་ལྟ་ཅིག་རྡ་རམ་ས་ལ་ཡི་གཞུང་གི་ནི་ཁམས་པ་ལ་མ་དགའ་གཞུང་ཅིག་ཆགས་བསྡད་ཡོད་འདུག་དུས་འདི་ག་བ་ག་ས་ནས་ཁམས་པ་ལ་སྡང་པོ་ཞེ་པོ་བྱེད་བསྡད་མཁན་ཅིག་སྤེན་པ་ཚེ་རིང་ཁོ་རང་གཙོས་པའི་དར་ནག་ཚོགས་པ་ཚོ་ཡིན་ནའི་ཅིག་སྤྱི་ཚོགས་དྲ་རྒྱ་ག་བ་ཕྱིན་པ་ན་ཁམས་པ་དང་ཁམས་པ་ལ་ངར་ངར་བསྡད་དང་ཁམས་པ་དང་ཁམས་པ་ལ་ནི་ཞེ་པོ་ཅིག་ངར་བསྡད་ཀྱི་འདུག་ད་དེ་འདྲའི་གི་དུས་ཚོད་ངན་པ་ཞིག་ད་ང་ཚོའི་སྤྱི་ཚོགས་ནང་ལ་ཨ་ནི་ཚེ་དབང་བསྟན་འཛིན་ལ་བ་ཅན་ཕོ་རོང་ལྷན་སོང་ཟེར། དེ་འདྲ་རེད་དོ། འོ་ལགས་སོ། རྣམ་པ་ཚོ་ཨ་ནི་བྱམས་པ་རབ་བརྟན་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་དེ་འདྲའི་འགྲོ་བ་ཞིག་ད་ཆུ་ཚོད་8་པ་ཟིན་འགྲོ་གི་འདུག་དེ་ནས་ཡང་ལས་ཀ་འགོ་ཚུགས་རན་སོང་ཙང་དེ་རིང་འདི་ཁྱུག་འགྲོ་བ་ཞིག་ཡོང་པ་ཡིན་རོགས། ད་མང་མང་པོ་དེ་འདྲའི་ཅིག་བཤད་དེ་དུས་ཚོད་དེ་འདྲའི་མི་འདུག་ར། ཨ་ནི་དུས་ནས་དུས་སུ་རྣམ་པ་ཚོ་ལ་དྲན་གསོ་འདྲ་བོ་ཅིག་གིས་སྐད་ཆ་གལ་ཆེན་པོ་ཚོ་ཅིག་བཤད་ག་ཡོང་གི་རྣམ་པ་ཚོ་ལ་ཅིག་ཐུགས་ཕན་གསོས་པའི་རེ་བ་ཡོད་ར། ད་གང་ལྟར་གལ་ཆེ་ཤོས་དེ་ད་ལྟའི་གནས་སྐབས་སུ་བོད་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ཁ་བྲལ་བ་ཆགས་བསྡད་ཡོད། ད་འདི་རྣམ་པ་ཚོ་སེམས་པ་ལ་བཞག་རོགས་བྱེད་རོགས། ཨ་ནི་རྒྱ་མིའི་གི་རྒྱལ་བ་རིན་པོ་ཆེ་ཁ་བྲལ་བ་ལབ་ཡ་དེ་ཏག་ཏག་ལ་ཡོད་བཟོ་མཁན་འདྲ་བོ་ཆགས་ཀྱི་ཡོད་རེད། ད་འདི་རྣམ་པ་ཚོ་མཁྱེན་དགོས་ཀྱི་རེད། ད་ད་ལྟའི་དུས་ཚོད་འདི་དངོས་གནས་ཅིག་གི་ད་མགོ་ལ་བསྡད་མཁན་ཚོ་འཐབ་རྩོད་ཀྱི་འགོ་ཁྲིད་ཅིག་གི་ངོས་ནས་ད་ག་རེ་འཐབ་རྩོད་བྱེད་ག་འགྲོ་བ་ད། ང་ཚོའི་རྡ་རམ་ས་ལ་གཞུང་དེ་འཐབ་རྩོད་ཀྱི་གཞུང་ཅིག་ཡིན་ཟེར་གསུང་གི་ཡོད་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ད་ག་རང་བྲིས་ཡོད་རེད། ད་འཐབ་རྩོད་ཀྱི་གཞུང་འདི་ད་ག་འདྲའི་འདྲ་བོ་ཆགས་ཀྱི་འདུག་འགོ་ཁྲིད་འདི་འཐབ་རྩོད་བྱས་ཚབ་ལ་ད་ཕར་རྩིས་སྤྲད་བཞག་གི་འདུག་ད་ང་ཚོ་ཁྱེད་རང་ཚོ་གི་ཆ་ཤས་རེད་ད་བསམ་པ་རྩིས་སྤྲད་འགྲོ་གི་འདུག་དེ་ཚོ་དངོས་གནས་ཅིག་གི་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་ཅེས་རྣམ་པ་ཚོ་ཞུ་ཡས་ཡོད་རོ། ད་དེ་འདྲ་འདྲ་བོ་ཅིག་རྣམ་པ་ཚང་མ་ལ་ད་ཉིན་མོ་སྤྲོ་པོ་ཡོང་བ་ཤོག་ཨ་ནི་རྒྱ་གར་དང་ད་བལ་ཡུལ་འབྲུག་པ་ཚོ་རྣམ་པ་ཚོ་མཚན་མོ་བདེ་ལེགས་གཟིམ་འཇག་གནང་དགོས། ཨ་ནི་ཅིག་ཡུ་རོབ་ལ་ད་ཕལ་ཆེར་དགོང་མོ་བདེ་ལེགས་ཡིན་གྱི་རེད། ཨ་ནི་ཨ་རི་ཁེ་ན་ཌ་ཉིན་མོ་སྤྲོ་པོ་ཡོང་སྨོན་ལམ་ཡོད། རྣམ་པ་ཚོ་བོད་རྒྱལ་ལོ། ཡང་ང་ཚོ་སླར་ཡང་མཇལ་ཆོག་པ་ཅིག